རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། Welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ང་རང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ད་དམིགས་བསལ་འདྲ་བོ་ཅིག་ཡིན་ར། ཚང་མ་ལ་དམིགས་བསལ་གྱི་ད་ག་རེ་འདྲ་བོ་ཅིག་ཡིན་ལབ་ན། ངེད་ཀྱི་ཡུ་ཊུབ་ཅེ་ནལ་ཅིག་ཡོད་ར། ཨ་ནི་འདི་ནང་ལ་4K subscriber ཆགས་འདུག་ད་སྔོན་མ་ནས་བཟོ་དགོས་བསམ་སོང་ར། བརྙན་ཐུང་4K subscriber ག་ཅིག་ཐུགས་རྗེ་གནང་ག་ཅིག་བརྙན་ཐུང་བཟོ་དགོས་བསམ་སོང་། ཡིན་ནའི་ད་བཟོ་དགོས་བཟོ་དགོས་བསམ་ནས་ད་ལྟ་བར་དུ་ལྷག་སོང་ར། ག་ཅིག་ན་མཚམས་མཚམས་subscriber ཉུང་འགྲོ། ཨེ་འདྲ་མང་པོ་ཆགས་ཀྱི་འདུག་ཨ་ནི་འོ་ཅིག་ནས་ཡང་4K thank you བཟོ་ག་བྱས་ཡང་གཞི་དེ་ཡང་མེད་པ་བྱས་ན་ངོ་ཚ་པོ་འདྲ་ཆགས་ཀྱི་འདུག་དེ་བྱས་ནས་ད་ད་ལྟ་4000 ཡར་རྦད་བརྒལ་ཡོང་དུས་ག་ལ། ཨ་ནི་ངེད་ཀྱིས་ད་subscriber4K subscriber thank you དེ་བཟོས་ན་ཡག་པོ་ཡོད་ཀྱི་རེད་བསམ་སོང་། དེ་བྱས་ནས་དེ་རིང་བརྙན་ཐུང་དེ་བཟོས་པ་ཡིན་ར། དེ་མཉམ་དུ་ཅིག་ག་རེ་ལབ་ན། ད་ང་ཡུ་ཊུབ་བཟོས་ནས་སྤྱི་ཟླ་11ནང་ལ་ཨ་ནི་ངེད་ཀྱི་ཡུ་ཊུབ་དེ་ལོ་གཅིག་གཞི་ནས་འཁོར་གྱི་རེད། ཨ་ནི་འདི་སྔོན་ལ་ད་ཡུ་ཊུབ་བཟོ་ཡ་དེ་ལས་སླ་པོ་མི་འདུག་ད་དངོས་གནས་ཁོ་རང་གིས། ཨ་ནི་ང་རང་ཉེ་ཆར་རང་ད་འདི་སྔོན་འདྲ་བོ་ཅིག་ལ་ཨ་ནི་ཡུ་ཊུབ་ག་ཅིག་དངུལ་ཅིག་ཡོད་ར། འོ་དེ་ཅེ་ནལ་མོ་ནི་ཊའིཛ་ཚང་མ་ཆགས་ཚར་རེད། ཨ་ནི་དངུལ་དེ་ཌོ་ལར་100མ་ལོངས་བར་དུ་དངུལ་རག་གི་མི་འདུག་བ། འདི་དཔེ་ཁག་པོ་འདུག་ར། ཡོད་ཁག་པོ་འདུག་ཨ་ནི་ཉེ་ཆར་རང་ང་ལ་ནི་ང་རང་དངུལ་འཛུལ་ཡོད་དེ་ཧ་གོ་མ་སོང་། རྗེས་ལ་ད་དངུལ་ལྟ་དུས་གཞི་ནས་ཧ་གོ་སོང་ར། ཨ་ནི་ང་རང་ལ་ཡུ་ཊུབ་ག་ཅིག་དངུལ་ཅིག་ཡོད་ར། འོ་དེ་འཛུལ་འདུག་ཨ་ནི་འདི་ཚང་མ་སུའི་བཀའ་དྲིན་རེད་ལབ་ན། རྣམ་པ་ལྷན་རྒྱས་ཚོ་གི་བཀའ་དྲིན་རེད། རྣམ་པ་ལྷན་རྒྱས་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བ་དང་། ཨ་ནི་གུས་མོ་ང་རང་གི་བརྙན་ཐུང་ལ་དགའ་སྣང་བྱས་བྱས། ཨ་ནི་ཚང་མ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་ནས་འདི་གི་བཀའ་དྲིན་རེད་མ་གཏོགས། གཞན་པ་ང་རང་གིས་ད་ཞུ་ཞུ་བྱས་ནས་འགྲོ་རེད་བསམ་གྱི་མི་འདུག་ར། རྣམ་པ་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་ད་གཙོ་བོ་དེ་དེ་རིང་འདི་འདྲ་བོ་ཅིག་རེད། གཙོ་བོ་དེ་ངེད་ཀྱིས་དེ་རིང་ང་4K subscriber ཆགས་རྒྱུ་ག་ཅིག་ཐུགས་རྗེ་གནང་ཅིག་དང་། ཨ་ནི་ཡུ་ཊུབ་ག་ཅིག་དངུལ་དེ་འཛུལ་སོང་ལབ་འདི་ཅིག་ཡིན། ད་གཅིག་ངེད་ཀྱིས་སྐད་ཆ་རྡོག་རྡོག་གཅིག་ཅིག་ལབ་དགོས་བསམ་སོང་ར། འདི་ག་རེ་ལབ་དགོས་བསམ་སོང་ལབ་ན། དེང་སང་ད་ཡུ་ཊུབ་བཟོ་མཁན་ལྟ་མཁན་ལས་བཟོ་མཁན་མང་ང་འདུག་འདི་དཔེ་ཡག་པོ་རེད་ར། རྩེ་གྲ་རེད། དཔེ་ཡག་པོ་རེད། ག་ཅི་ལབ་ན། ང་ཚོ་འགའ་ཤས་ད་ཡུ་ཊུབ་མི་མང་པོ་དཔེ་བཟོས་འདུག་ལབ་ཀྱི་འདུག་ད་འདི་ད་ད་ག་སེ་ཤ་ད་ག་སེ་ཤ་དེ་འདྲ་ལབ་མཁན་དཔེ་མང་པོ་བྱུང་གི་རེད་ཡོ། ཡིན་ནའི་ཡུ་ཊུབ་དེ་ལས་སླ་པོ་མི་འདུག་འདི་ལ་ག་རེ་དགོས་འདུག་ལབ་ན། བཟོད་སྒོམ་དཔེ་དགོས་འདུག་ར། ཨ་ནི་འདི་ལ་བཟོད་སྒོམ་བྱས། ཨ་ནི་འདི་ག་ལབ་དགོས་རེད། དབྱིངས་འདྲ་བོ་ཅིག་ཏོག་ཙམ་དགོས་འདུག་དབྱིངས་མེད་ན་ར། ཨ་ནི་བཟོད་སྒོམ་བྱེད་མ་ཐུབ། དབྱིངས་ཡང་མེད་ན་ཨ་ནི་འདི་བརླག་འགྲོ་འདུག་ད། ཨ་ནི་སོ་སོ་གིས་ད་དོ་སྣང་འདྲ་བོ་ཅིག་བྱེད། འདི་ང་ཚོ་ག་རེ་ད་སྤྱི་ཚོགས་དཀྱིལ་མ་ལ་མི་དཀྱིལ་མ་ལ་རྗེས་མ་བཤད་ཐུབ་ཡ། སོ་སོ་ག་ལབ་དགོས་རེད། ཉམས་མྱོང་མང་པོ་རག་གི་འདུག་འདི་ནང་བཞིན་ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་དཀྱིལ་མ་ལ་ལངས་ཐུབ་དུས་ག་ལབ་དགོས་རེད། སྤོབས་པ་ཐོག་ནས་ད་སོ་སོ་གིས་གཅིག་ལ་ཕར་ཚུར་ཞེད་མི་དགོས་ཡ་འདྲ་བོ་དང་། ད་ཅི་ད་ཞེད་དགོས་ཡ་ད་ཡོད་མ་རེད་དེ། ཡིན་ནའི་ད་ག་ལབ་མི་འགའ་ཤས་མི་དཀྱིལ་མ་བཤད་དུས་ང་ངོ་ཚ་ལ་འགྲོ་དེ་འདྲ་ཆགས་ཀྱི་འདུག་ད་འདི་ཏོག་ཙམ་ཉུང་འགྲོ་གི་འདུག་བློ་ཁོག་ཆེ་རུ་སོ་སོ་བློ་ཁོག་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ལབ་ཡིན། གཙོ་བོ་འདི་ལབ་ཡིན། ཏོག་ཙམ་བློ་ཁོག་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་ཅིག་ག་རེ་འདུག་ལབ་ན། དེང་སང་མི་མང་ཆེ་ཡུ་ཊུབ་བཟོ་དུས་ག་ལ་དང་པོ་བཟོས་བྱས་ད་མི་ལྟ་མཁན་ཞེ་དྲག་རག་གི་མི་འདུག་སབ་སི་ཀ་རའི་བར་འཕར་གྱི་མི་འདུག་འདི་ལ་ལྟ་ནས་ད་ཉོབ་འགྲོ་གི་འདུག་ད་བཟོ་ཡ་དེ་ཉོབ་འགྲོ་གི་རེད། དང་པོ་ང་ཡང་དཔེ་མང་པོ་ཆགས་སོང་། ང་སབ་སི་ཀ་རའི་བར་100ལོངས་དུས་ཁོ་རང་ང་ཞུ་དགའ། ངེད་ཀྱི་100ལོངས་རྒྱུ་ག་ཅིག་ཡུ་ཊུབ་དེ་སབ་སི་ཀ་རའི་བར་ཐེང་ཀིའུ་ལབ་ཅིག་ངས་བི་ཌི་ཡོ་བཟོས་ཡོད། དང་ཤོས་ནང་ལ་རྣམ་པ་ལྷན་རྒྱས་ཚོ་གལ་སྲིད་ངས་ཅིག་བརྙན་ཐུང་དེ་ལྟ་མེད་ན་ངེད་ཀྱི་ད་རེས་ཌི་སི་ཀི་རིབ་ཤན་ནང་ལ་སྤྲད་བཞག་ཡོད་ར། འོ་དེ་ནང་ལ་ད་ང་100ལོངས་དུས་ག་ལ་ཡོད་དགའ་སོང་། ད་100ལོངས་ཤག་ལབ་ནས་ངས་ད་ཨ་མ་དང་ཨ་ཅག་སྤུན་ཀྱག་ཚང་མ་ལ་ཡིན་པ། ང་ད་100ལོངས་ཤག་ལབ་ནས་དཔེ་དགའ་སོང་། འདིའི་རྗེས་ལ་ནི་བརྙན་ཐུང་དེ་ག་ལབ་དགོས་རེད། ད་ག་ལེ་ག་ལེ་བཟོས་ཏེ་བཟོས་ཏེ་བཟོས་ཨ་ནི་ཡ། མང་པོ་ལྟ་མཁན་མང་པོ་མང་པོ་འདྲ་ཆགས་ཀྱི་འདུག་ཨ་ནི་དེ་འདྲ་ཡོད་དུས་ག་ལ་ཨ་ནི་ག་ལེ་ག་ལེ་གཞི་ནས་དབྱིངས་འགྲོ་ལི་འདུག་ཨ་ལས་ད་ངས་ང་ཅིག་བརྙན་ཐུང་འདི་ཏོག་ཙམ་ག་ལབ་དགོས་རེད། སྙིང་རྗེ་མོ་འདྲ་ཆགས་ཀྱི་ཡོད་ས་རེད་བ། མི་གིས་དགའ་སྣང་འདྲ་བྱེད་ཀྱི་ཡོད་ས་རེད་བ། དེ་འདྲ་འདྲ་ཞིག་ལབ་ནས་ཡང་སྙིང་རྗེ་མོ་འདྲ་ཅིག་རང་བཞིན་མེད་པ་གི་སོ་སོ་དོ་སྣང་དང་ཅིག་སླེབས་འགྲོ་གི་འདུག་ལབ་ཡིན་ར། འོ་བྱས་ནས་ཡུ་ཊུབ་བཟོ་དུས་ག་ལ་སེམས་ཤུགས་མ་ཆག་རོགས། སེམས་ཤུགས་མ་ཆག་སྐར་མ་5། ད་སོ་སོ་རྒྱུན་རིང་པོ་འདྲ་བཟོ་མཁན་མ་འགྲོ་ན་སྐར་མ་5འདྲ་དང་སྐར་མ་4། མང་མཐའ་ལ་སྐར་མ་རིང་པོ་རིང་པོ་བཟོས་ན་མི་ཉོབ་ཏོ་ཆགས་འགྲོ་གི་འདུག་དེ་བྱས་ནས་མང་མཐའ་ལ་ཡུ་ཊུབ་དེ་བི་ཌི་ཡོ་བཟོ་དུས་ག་ལ་བརྙན་ཐུང་བཟོ་དུས་ག་ལ་མང་མཐའ་ལ་སྐར་མ་15མེད་ན་སྐར་མ་12། ཉུང་མཐའ་ལ་སྐར་མ་5་7། དེ་འདྲས་བཟོས་ན་ཡོད་ཨ། མི་གིས་ད་ལྟ་ན་སྐྱིད་པོ་འདྲ་དང་དེ་དོ་སྣང་ཆེན་པོ་འདྲ་ཆགས་འགྲོ་གི་རེད་བསམ་གི་འདུག་ར། གཙོ་བོ་དེ་གཅིག་དེ་གཞན་པ་གཅིག་ག་རེ་ལབ་ན་ཡུ་ཊུབ་ད་བཟོ་དུས་ག་ལ་གཅིག་དེ་དོ་སྣང་བྱེད་གལ་ཆེན་པོ་རེད་ཤག་ཐམ་ནེལ། ད་མི་འགའ་ཤས་ཀྱིས་ ཧ་གོ་ཡོད་ན་གང་ཞིག་ར། ཐམ་ནེལ་དེ་ང་ཚོ་གི་མདུན་དེ་ལ་དེ་ཐོན་གྱི་འདུག་ཨ། པར་ཅིག་བཞག་ཡོད་འདུག་ཨ། འོ་འདི་ང་ད་ཡག་པོ་བཟོ་ཐུབ་མི་འདུག་ཐམ་ནེལ་དེ་ཡོད་ཞེ་དྲག་ཞེ་དྲག་བཟོ་ཐུབ་མི་འདུག་ནས་ང་རང་འབད་བརྩོན་ཞུ་བྱེད་ཀྱི་ཡོད་ར། ག་ཅི་ན་ལ་འདི་ལ་ལྟ་ནས་འགའ་ཤས་རྒྱ་གར་དེ་ཚོ་ནས་དཔེ་རྡོབ་རྐྱང་ཤེས་ཀྱི་འདུག་དེ་ནང་བཞིན་ང་ད་རྡོབ་རྐྱང་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་ནས་ཏིས་ཏིས་ད་ཤེས་ཀྱི་ཡོད་ཀྱི་ར། ཨ་ནི་རྒྱ་གར་ཚོ་རྡོབ་རྐྱང་ནས་དཔེ་རྫུན་མ་དེ་འདྲ་བྲིས་ཡིན་ནའི་ནང་ལོགས་སྔོག་དུས་ཡང་ཁ་ཁ་འགྲོ་ཐོན་གྱི་འདུག་འོ་འདྲ་ཏིས་རྡོབ་རྐྱང་བཏང་ཡང་ཤེས་པ་ཆུ་བོ་རེད་ཞུ་ར། རྡོབ་འགྲོ་རྐྱང་བྱས་ན་ཡང་། འདི་ལ་ལྟ་ནས་ཨ་འདི་ཨེ་འདྲ་ཡོད་ས་རོ་རེད། འགའ་ཤས་དངོས་གནས་ཡོད་རེད། ད་ཡང་འགའ་ཤས་དངོས་གནས་དེ་འདྲ་ཡོད་རེད། ཡང་ན་དངོས་གནས་རེད་རེད་ར། ཡིན་ནའི་འདི་ག་ཏིས་ཅིག་ཧར་རྐྱང་གི་དོ། ཧར་རྐྱང་ད་ཡང་ཏིས་ཤེས་དགོས་ཡ་ཅིག་རེད། དེ་འདི་ཚང་མ་ག་ལ་འོ་རེད། ཁྱད་ཆོས་རེད། ད་སོ་སོ་བ་ཅིག་ཁྱད་ཆོས་འགྲོ་རེད། ཨ་ནི་གཉིས་པ་དེ་འོ་དེ་ལྟ་བུ་འདུག་ཨ་ནི་གསུམ་པ་དེ་ག་ལ་འོ་རེད། ཨ་ནི་ད་ང་རང་ཞུ་ཞུ་འདི་ཉམས་མྱོང་འགྲོ་མེད་རོ། ཨ་ནི་ཞུ་ཞུ་ལ་ཐོས་ཀྱི་ཡང་མི་འདུག་ང་རང་གཙོ་བོ་དེ་4K་subscriber་ལོངས་སོང་ལ་ནི་ཚང་མ་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་དང་། ཨ་ནི་ཡུ་ཊུབ་ག་ཅིག་དངུལ་རག་བྱེད་རོ། དེ་རག་སོང་ལ་ཡང་ད་མི་ཁ་ཤས་ཧང་སང་གི་ད་མོ་ལོ་གཅིག་ཙམ་འགྲོ་རོགས་འདུག་ཡུ་ཊུབ་ག་ཅིག་དངུལ་ད་ལྟ་གཞི་ནས་རག་ཤག་ལབ་ཡ་དེ། དེ་རག་ཡ་དཀའ་ལས་ཁག་པོ་དཔེ་འདུག་དངོས་གནས་ལ་ཡིན་རོ། དེ་ག་ཅི་ན་ན། ཌོ་ལར་ལ་རག་གོ་ར། ཨ་ནི་ཁྱབ་བསྒྲགས་གཅིག་གཅིག་ག་ཅིག་ཀླད་ཀོར་ཚ་ཀླད་ཀོར་ཀླད་ཀོར་ཀླད་ཀོར་གཅིག་ཀླད་ཀོར་ཀླད་ཀོར་གསུམ་དེ་འདྲས་འགྲོ་མ་ཤེས། གཅིག་གཅིག་གཅིག་བསྡོམས་རོགས་གཞི་ནས་ང་ཚོ་ལ་ཡུ་རོ་100 ཌོ་ལར་གོང་དང་ཌོ་ལར་100་ལོངས་ན་གཞི་ནས་ནི་དངུལ་རག་གོ་རེད། གཞན་པ་དཔེ་དཀའ་ལས་ཁག་པོ་འདུག་ལབ་ཡིན་ར། ཨ་ནི་གཅིག་ག་ལབ་བསམ་སོང་ལབ་ན་ཧོ། མི་མང་ཆེ་ཡུ་ཊུབ་ག་ཅིག་དངུལ་རག་ཚར་བ་རྗེས་ལ་དེ་འདྲས་དེ་འདྲས་བེད་སྤྱོད་བཏང་ཡ་དེ་འདྲས་མང་པོ་བཟོས་འདུག་ད་ང་གི་ག་རེ་བསམ་སོང་ལབ་ན། སྤྱིར་བཏང་ང་རང་ད་ལྟ་དམིགས་བསལ་གྱི་ལས་ཀ་གང་བྱེད་ཀྱི་མེད། མཐོ་སློབ་ཐོན་རྗེས་ལ་ནང་ལ་རོགས་པ་བྱས་ནས་བསྡད་ཡོད་རོ། དེ་འདྲའི་དུས་ག་ལ་ཕ་མ་གིས་ད་ཁ་པར་ཉོས་ནས་སྤྲད་ཡོད་རེད། ད་ལྟ་ང་དེ་ཁ་པར་དེ་བརྙན་ཐུང་བཟོས་བསྡད་ཡ་དེ་ཁ་པར་དེ་འདི་རེད། ད་ལོ་གསུམ་འགྲོ་རོགས་རེད། ལོ་གསུམ་འགྲོ་རོགས་ཡོད་དུས་ད་ང་གི་བརྙན་ཐུང་བཟོས་དེ་འདི་ངའི་ལོ་ནས་འགོ་བཙུགས་དུས་ག་ལ། ཨ་ནི་ངེད་ཀྱི་མོ་བལ་དེ་འདི་རེད། སེམ་སང་J8་རེད་ཡོ། ད་ལོ་གསུམ་ད་ག་ལང་གང་འཚམ་འགྲོ་ཚར་རེད། ལོ་གསུམ་བྱས་ད་ལོ་བཞི་པ་འགོ་བཙུགས་བསྡད་ཡོད་འགྲོ་རེད། དེ་འདྲ་ཡིན་དུས་ག་ལ་ངའི་ཁ་པར་དེ་ག་རེ་འདུག་ལབ་ན་རྙིང་པ་ཡིན་དུས་ག་ལ་བརྙན་ཐུང་བཟོ་དུས་ལམ་ཁ་ལ་འགྲོ་བྱེད་དུས་ག་ལ་འགུལ་སྐྱོད་མང་པོ་ཐེབས། ལང་དེ་ཊྲའི་པོཌ་ལབ་ཡ་ར་གཟིམ་མལ་དེ་ཡོད་ན་ཡང་ད་དུང་འགུལ་སྐྱོད་ཐེབས་འདྲ་མང་པོ་བྱེད་དོ། ཅི་ད་ང་རང་གི་ལག་པ་གིས་རང་འཇུས་ནས་བྱས་ནས་བརྙན་ཐུང་བཟོ་གི་ཡོད་ར། མང་པོ་འགུལ་སྐྱོད་ཐེབས་བྱེད་དུས་ག་ལ་ད་སོ་སོ་གི་བརྙན་ཐུང་ལ་མི་གིས་དོ་སྣང་བྱས་ནས་ཅིག་ལྟ་བྱས་རྒྱབ་སྐྱོར་ཡག་པོ་བྱེད་དུས་ག་ལ་ཡང་སོ་སོ་ཐོག་ནས་ཡང་གང་ཐུབ་ཐུབ་ཅིག་ཡང་ཡག་པོ་བཟོ་ཡ་གི་འབད་བརྩོན་བྱས་དེ་ཡང་གལ་ཆེན་པོ་རེད་དོ། དེ་འདྲ་ད་ངེད་ཀྱིས་ང་ད་ང་རང་གི་ད་ནང་མི་གིས་ད་ཨ་ཅག་དང་ཁོང་ཚོ་གིས་ཁ་པར་གསར་པ་ཉོ་དགོས་དེ་འདྲ་ལབ་ས་ར། དེ་ངས་མང་པོ་ཉོ་ཉོ་ཡོད་དེ་འདྲ་ལབ་ཡི་འདུག་ད་ནང་ནས་ད་ཉོ་ཉོ་ལབ་ཡི་འདུག་ར། ཡིན་ནའི་ང་རང་གིས་ཡང་ག་རེ་བསམ་སོང་ལབ་ན་ད་ང་རང་གིས་ད་ལྟ་བརྙན་ཐུང་བཟོ་ཡ་དེ་ད་སོ་སོ་དཀའ་ལས་རྒྱག་འོ་ར། དཀའ་ལས་རྒྱག་བྱས་དངུལ་རག་རྒྱུ་བྱོས་ར། དངུལ་འདི་རག་ཡ་དེ་སྡོམ་སྡོམ་སྡོམ་བྱས་ནས་ང་རང་ཁ་པར་གསར་པ་ཅིག་ཉོ་དགོས་བསམ་སོང་ར། དེ་ང་རང་གི་དམིགས་ཡུལ་དང་པོ་འགྲོ་བཞིན་ཁ་པར་གསར་པ་ཅིག་ཉོས་བྱས་ངེད་ཀྱི་བརྙན་ཐུང་གང་ཐུབ་ཐུབ་ཡག་པོ་མང་པོ་བཟོ་ཡ་འབད་བརྩོན་བྱས་བྱས་འདི་རྗེས་ལ་ང་རང་གིས་ད་དངུལ་རྗེས་ལ་ག་ཚོད་རག་ན་ད་ག་བ་ལ་རོགས་པ་དགོས་ཡོད་ན་ཅིག་སོ་སོ་ལ་དགོས་མེད་ན་ཨ་ནི། དངུལ་རག་ཚར་བའི་རྗེས་ལ་ཨ་ནི། རྗེས་མ་ག་བ་ལ་རོགས་པ་བྱེད་དགོས་ན་ག་བ་ལ་ཕན་ཐོགས་ན་ཨ་ནི་ག་བ་ལ་འགྲོ་སོང་བཏང་དགོས་ཡོད་ན་འདི་ང་རང་བསམ་བློ་ཡག་པོ་བཏང་བྱས་ཨ་ནི། བེད་སྤྱོད་བཏང་ཡ་འབད་བརྩོན་བྱེད་དགོས་བསམ་སོང་ར། ག་ཅི་ན་དངུལ་རག་ཡ་དེ་ལས་སླ་པོ་ཡོད་མ་རེད། དངུལ་བསག་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་ར། བེད་སྤྱོད་བཏང་ཡ་ལམ་སང་ད་ལམ་སང་འགྲོ་ཤེས་ད། རག་ཡ་དེ་དཔེ་དཀའ་ལས་འདུག་ཨ། བསག་དུས་ག་ལ་དཔེ་དཀའ་ལས་འདུག་ཨ། དེ་འདྲའི་དུས་ག་ལ་ང་ཕ་མ་ག་ཅི་ད་ཨ་མ་ང་ཚོ་དངུལ་ཉོ་དགོས་ཉོ་དགོས་ལ་ལབ་ཡི་འདུག་ར། ཡིན་ནའི་ཁ་པར་ཉོ་དགོས་དངུལ་སྤྲད་དགོས། ཉོས་དེ་འདྲ་ལབ་ཡི་འདུག་ཡིན་ནའི་ང་ཕ་མ་ག་ཅིག་ད་ལྟ་དངུལ་དེ་ད་ཧ་གོ་ར། སོ་སོ་གིས་ནི་ཆུད་ཟོས་འདི་ལྟ་ངན་འགྲོ་མི་འདུག་དེ་བྱས་ནས་ང་རང་རང་དཀའ་ལས་རྒྱག་བྱས་དངུལ་རག་ཡི་ར། ད་ཟླ་བ་ཟླ་བ་ལ་ཏི་ཙི་ད་རག་ཡི་ར། འོ་འདི་གི་བྱས་ནས་ང་རང་བསགས་བྱས་ཁ་པར་ཅིག་ཉོ་དགོས་བསམ་སོང་། ཨ་ནི་གཞན་པ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ད་མཐའ་མ་དེ་ལ། འོ་ངེད་ཀྱིས་ཚང་མ་བཤད་བྱས་དངུལ་ག་ཚོད་རག་ཡོད་པ་དེ་བཤད་ཡོད་མ་རེད། དངུལ་ང་ལ་ག་ཚོད་རག་སོང་ལབ་ན། ཏག་ཏག་འདི་ལྟར་ག་ལ་བ་རེད། བེད་མ་ལ་བ་བྱས། སྟོང་ཕྲག་10་མ་ཟིན་ཞིག་ང་ལ་ནི་ཡུ་ཊུབ་ནས་དངུལ་དེ་འབྱོར་འདུག་འདི་ཚང་མ་རྣམ་པ་ལྷན་རྒྱས་ཚོ་གི་བཀའ་དྲིན་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་ད་ངའི་བརྙན་ཐུང་ལྟ་མཁན་གསར་པ་འདྲ་བྱས་ན་གྱོ་མོ་ང་རང་བརྙན་ཐུང་གི་མིང་ལ་ཕུར་བུ་སྒྲོལ་མ་སྐྱིད་གྲོང་ཕེ་མི་ལི་ནང་ལ་ཡོད་རེད། སྐྱིད་གྲོང་ཕེ་མི་ལི་དེ་ང་པཱ་ལགས་ཕ་ཡུལ་སྐྱིད་གྲོང་ནས་ཡིན་དུས་ག་ལ་ངེད་ཀྱི་སྐྱིད་གྲོང་ཕེ་མི་ལི་ནང་ནས་བཞག་ཡིན། གལ་སྲིད་ལྟ་མཁན་གསར་པ་འདྲ་བྱས་ན། ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་གནང་རོགས་གནང་། ཨ་ནི་གཞན་པ་ལས་མི་འདུག་ད་ང་ད་རེས་དུས་ཚོད་བཏོན་ནས་བརྙན་ཐུང་འདི་བཟོས་ཡིན་ར། གཞན་པ་ ཞོགས་ཀས་ཆུ་ཚོད་8པ་ལ་ཁྲོམ་ས་ལ་འགྲོ། དགོང་དག་ཆུ་ཚོད་5དང་ཕྱེད་ཀ་6པ་མ་ཟིན་ཙམ་ལ་ནང་སླེབས་དུས་ག་ལ། དེའི་རྗེས་ལ་ཨ་ནི་ཁ་ལག་བཟོ་ཡ་དང་དེ་འདྲ་མང་པོ་བྱས་ནས་དུས་ཚོད་དཔེ་རྫོགས་འགྲོ་གི་འདུག་ར། ཧ་ཡང་གོ་མི་འདུག་དགོང་དག་ཐང་ཆད་གཉིད་ཤོར་འགྲོ་གི་འདུག་ར། ད་རེས་དུས་ཚོད་བཏོན་ནས་ཨ་ནི་བརྙན་ཐུང་འདི་བཟོས་པ་ཡིན། རྣམ་པ་ལྷན་རྒྱས་ཚོ་ལ་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་ཡོད། ཚང་མ་ལྕགས་པོ་གནང་རོགས་གནང་། གུས་མོ་ང་རང་བརྙན་ཐུང་མུ་མཐུད་ནས་རྒྱབ་སྐྱོར་གནང་བ་ཚང་མ་ལ་ཐུགས་རྗེ་གནང་དང་། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལྕགས་པོ་བྱེད།